ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་དཔེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་237དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་237གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་འདི་ག་རེ་སྐོར་ལ་བཤད་ལབ་ན། ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ལ་དཔེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ཨ། དེ་བྱས་ད་སྤྱིར་བཏང་དེ་རིང་ད་ལྟ་ང་ཚོ་གཟའ་ཉི་མ་འདྲ་ཆགས་ཡོད་རེད་ཨ། འོ་དེ་འདྲ་སོང་ཙང་སྤྱིར་བཏང་དེ་རིང་ད་ལྟ་ང་གཟའ་ཉི་མ་ལ་ད་གང་ལྟར་དེ་འདྲའི་བརྙན་ཐུང་བཟོ་ཡ་གི་དེ་འཆར་གཞི་འདྲ་བོ་ད་གང་མེད་དེ། ད་ཡིན་ན་ཡང་དེ་རིང་དེ་བ་ད་གང་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་ད་དེ་འདྲ་གི་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་དེ་འདྲ་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཕེབས་ཡིན་ན་ལ་ཅིག་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཅིག་བརྙན་ཐུང་འདྲ་ཅིག་མ་བཟོས་བཞག་བཞག་ན་གོ་ཏག་ཏག་མ་བསྡད་མཁན་འདྲ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་དེ་འདྲ་ངས་བརྙན་ཐུང་དེ་བཟོ་ཡས་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། དེ་བྱས་ད་ད་ལྟའི་ཆར་དཔེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕར་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆར་ལ་གང་ལྟར་ཁོ་གཉིས་ཕར་ཡིན་ན་ལ་གང་ལྟར་ད་དམག་ས་གི་ནང་ལ་མུ་མཐུད་གང་ལྟར་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་གང་ལྟར་དམག་ས་ལ་ཡི་སྐོར་ཞིག་རྡོག་རྡོག་ད་དེ་ག་པར་ལབ་ཀྱི་རེད་ཟེར་ན། ད་དེ་ད་ལྟ་རང་གི་གནས་སྟངས་ལ་ལྟ་བ་ན་ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་འདྲ་ད་ས་ཁུལ་ཡང་བག་མུད་ལབ་མཁན་དེ་ས་ཁུལ་ཅིག་འདུག་ཨ། འོ་དེ་ད་ལྟའི་ཆར་ལ་ད་གང་ལྟར་དམག་ས་ཞེད་སྣང་ཚ་ཤོས་འདྲ་བོ་ཆགས་ཀྱི་རེད་བ། ད་དེའི་ནང་ལ་གང་ལྟར་ད་ལྟའི་ཆར་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ཨ་ནི་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་འཛིང་གི་ཡོད་རེད། ད་དེ་འཛིང་ཡས་དེ་ཡང་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ད་འདི་ས་ཁུལ་དེ་གང་མགྱོགས་མགྱོགས་ཟ་ཡས་ཀྱི་དེ་ཐབས་ཤེས་ཅིག་གང་ལྟར་ད་ལྟའི་ཆར་ལ་བྱེད་ཀྱི་ཡོད་རེད་བ། དཔེར་ན་དེ་བྱེད་ཀྱི་ཡོད་བ་ཡང་ད་དེ་གསལ་བོ་ག་འདྲ་བྱེད་ལབ་ན། ད་དེ་ད་ལྟ་ཡང་མདང་དགོང་ཐོག་རང་ད་ལྟ་ང་ཚོ་སྤྱི་ཟླ་12ཀྱི་ཚེས་3དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་དབྱིན་ཇི་གི་དེར་བདེ་སྲུང་ལས་ཁུངས་ཀྱི་དེར་ད་གསང་བའི་ལས་ཁུངས་འདྲ་བོ་ཞིག་ཁོ་ཚོ་གི་སྙན་ཐོ་ག་རེ་བསྟན་ལབ་ན། ཨ་ནི་ད་གང་ལྟར་མདང་དགོང་དེ་རིང་གི་ནང་ལ་ཨ་ནི་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ས་ཁུལ་བག་མུད་ལབ་མཁན་དེ་ཨ་ནི་མཐའ་སྐོར་ཡ་གི་ཐབས་ཤེས་བྱེད་འདུག་ལབ་རེད་བ། ད་རྡོག་རྡོག་མཐའ་སྐོར་བྱས་ཁོ་ཚོ་དམིགས་ཡུལ་དེ་ག་རེ་ལབ་ན། ཨ་ནི་ད་གང་ལྟར་བག་མུད་ཟ་ཡ་ཡིན་ན་རེད། ཡང་མིན་ན་བག་མུད་ལབ་མཁན་ཚུར་ལེན་ཡ་གི་དེ་རིགས་ཐབས་ཤེས་བྱེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་དུ་དབྱིན་ཇི་ལས་ཁུངས་ཀྱི་ནས་དེ་རིགས་ད་བདེ་སྲུང་ལས་ཁུངས་ལ་དེ་རིགས་ཀྱི་སྙན་ཐོ་བསྟན་ཡ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་ཚོ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ལ་ཕར་ས་ཁུལ་བག་མུད་ལ་ཨ་ནི་ཁོ་གཉིས་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་གི་ཡོད་རེད་བ། ཨ་ནི་ད་དེའི་འཛིང་ཡས་དེ་གི་ཁྲོད་ནས་གང་ལྟར་ད་ད་ལྟའི་ཆར་ལ་ཡང་ཕར་ད་ལྟ་ས་ཁུལ་བག་མུད་ནང་ལ་ཡོད་རྒྱུ་དེ་འདྲ་གི་ད་མི་མང་དཀྱུས་མ་རེད། ཡང་མིན་ན་མི་མང་ཉེས་པ་མེད་ས་མང་པོ་ཞེ་པོ་ཞིག་ད་སྐྱབས་བཅོལ་ལ་འགྲོ་དགོས་ཀྱི་ཡོད། ཡང་མིན་ན་ཉེན་གཡོལ་ལ་འགྲོ་དགོས་པའི་དེ་འདྲ་གི་ད་ཕར་དཀའ་ངལ་བཟོ་རེད་ད་ལྟའི་ཆར་སླེབས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཕར་ནང་ལ་ཡོད་རྒྱུ་ད་དེ་མི་ལོ་རྒན་པོ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ད་ང་ཚོ་ག་པར་འགྲོ་ལ་ང་ཚོ་འགྲོ་ས་དེ་ར་མེད་ལབ། ད་ང་ཚོ་རྦད་དེ་ཕ་མེས་ཡང་མེས་དེ་ནས་རྦད་དེ་ལ་བསྡད་རྒྱུ་དེ་ར་ཡིན་ལབ་རེད་བ། དཔེར་ན་ཁ་ཤས་ག་རེ་ལབ་ཟེར་ན། ང་ཡི་རྦད་དེ་ཅི་ཅོ་བཞི་ཟེར་ཁོ་རང་ད་རྦད་དེ་གྲོངས་ཚར་རྒྱུ་དེ་ལ་ཚང་མ་ཡང་ས་ཆ་ད་ག་རང་ལ་སྦས་ཡོད་ཟེར་ངའི་ད་པཱ་ལགས་དང་ཨ་མ་དེ་ཚོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ག་པར་འགྲོ་རེད་ཟེར་བ། འོ་དེ་འདྲ་གི་བསམ་ཚུལ་བཤད་མཁན་ཡང་མིན་ན་དེ་འདྲ་གི་ཕར་དཀའ་ངལ་བཤད་མཁན་དང་མང་པོ་ཡོད་རེད་བ། ད་གང་ལྟར་དཀའ་ངལ་དང་མོ་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟའི་ཆ་ལ་ཁོ་ཕར་དམག་གི་དེ་ད་དེ་ཚོ་ཅིག་ཡིན་པ་སོང་ཙང་ཨ་ནི་སྐྱབས་བཅོལ་དང་ད་ཉེན་གཡོལ་ལ་མ་འགྲོ་རང་འགྲོ་ར་ཅིག་ཆགས་ཡི་དེ་འདྲ་གི་ཅིག་དེ་ཚོ་ཅིག་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕར་དེ་འདྲ་ཡུཀ་རེན་ཤར་གྱི་ནང་ལ་ཁོ་གཉིས་ཤུགས་ཆེ་བོ་ཞིག་གང་ལྟར་འཛིང་ཡས་ཅིག་ཆགས་བསྡད་འདུག་བ། ད་ཡིན་ན་དེ་འཛིང་ཡས་དེ་ནང་ལ་ཡང་ད་ལྟའི་ཆ་ལ་དཔེར་ན་ཆ་བཞག་ན་ས་ཁུལ་བག་མུད་དེ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་འདྲ་བོ་རེད། ཡང་མིན་ན་ཕར་ར་ཤི་ཡས་འཕྲོག་ཚར་རྒྱུ་དེ་འདྲ་གི་ད་གནས་ཚུལ་ཅིག་ད་ལྟ་གས་མི་འདུག་རེད་བ། ད་དེ་ཚོ་སྐོར་ལ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡས་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ད་ལྟ་ཡུཀ་རེན་ལྷོ་ནང་ལ་ལྟ་ག་འགྲོ་བ་ཡང་གང་ལྟར་ད་ལྟའི་ཆ་ལྷོ་ནང་ལ་ཡང་ད་གང་ལྟར་ཕར་ཁོ་གཉིས་ཤུགས་ཆེ་བོ་ཞིག་འཛིང་གི་མེད་པ་ནས་གང་ལྟར་ད་ར་ཤི་ཡའི་ངོས་ནས་ཨ་ནི་ད་ད་ལྟ་ཡུཀ་རེན་གྱི་ཆུ་མཛོད་གློག་ཁང་ཡང་མིན་ན་མི་མང་ཉེས་པ་མེད་ས་དེ་ས་ལ་གཏོར་སྐྱོན་བཏང་སྟེ་ཨ་ནི་ད་རུང་མུ་མཐུད་དེ་ཤར་བ། དཔེར་ན་མདང་དགོང་ཐོག་རང་ད་ལྟ་ཡང་ད་ལྟ་ཡུཀ་རེན་ལྷོ་གི་དེ་རིགས་ཀྱི་ད་གྲོང་ཁྱེར་ཁེར་སོང་དེ་ཚོ་ལ་ཡང་ཁོ་ཚོ་གཏོར་སྐྱོན་བཏང་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ནང་ཡང་མི་མང་དཀྱུས་མ་གསུམ་ཙམ་གྲོངས་འགྲོ་ཡ་དེ་རིགས་གང་ལྟར་གནས་ཚུལ་ཞིག་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ཨ་ནི་ད་དམག་ས་རང་གི་གནས་སྟངས་ལབ་རེད། ཡང་མིན་ད་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་མདང་དགོང་ཐོག་རང་ད་ལྟ་ང་ཚོ་སྤྱི་ཟླ་12ཀྱི་ཕལ་ཆེར་ཚེས་2་3ཙམ་ལ་ཡིན་ས་འདུག་རེད་བ། ཨ་ནི་དེ་འདྲ་ཞིག་ལ་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་སྐད་ཆ་གལ་ཆེ་བོ་ཞེ་པོ་ཅིག་བཤད་རེད་བ། ད་འདི་བྷའི་ཌེན་གྱིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་དམག་མཚམས་བཞག་གི་འདོད་པ་འདྲ་བོ་ཡོད་པ་ཡིན་ན། ཨ་ནི་ད་གང་ལྟར་ང་ཚོ་ཨ་རི་ཡིན་ན་རེད། ཡང་མིན་ན་ང་བྷའི་ཌེན་དེ་ཨ་ནི་པུ་ཏིན་ཐུག་ཡས་ཀྱི་འདོད་པ་ཡོད་ལབ་ད། ཏོག་ཏོག་བཤད་ན་པུ་ཏིན་ཐུག་བྱས་ཨ་ནི་སྐད་ཆ་བཤད་ཡས་ཀྱི་འདོད་པ་ཡོད་ལབ་ད། གྲོས་མོལ་བྱས་དེ་དཀའ་ངལ་དེ་སེལ་རེད་བ། དཔེར་ན་དེ་ལབ་ཡི་སྐབས་སུ་བྷའི་ཌེན་གྱིས་སྐད་ཆ་ག་རེ་བཤད་ན། ཨ་ནི་ད་དེ་ང་པུ་ཏིན་ཐུག་གི་ཡིན་ལབ་མཁན་སྐད་ཆ་དེ་ཡང་ངས་རྦད་དེ་ཐེབས་ཐེབས་དེ་ར་གང་ཡང་མེད་ད། ཨ་ནི་དེའི་སྐད་ཆ་དང་གི་དཔེ་ནན་པོ་གི་ཐོག་ནས་ལབ་ཀྱི་ཡོད་དོ། དེ་འདྲས་གང་ལྟར་དཔེ་གསལ་ཁ་འདྲ་བོ་ཅིག་གང་ལྟར་བསྟན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་གང་ལྟར་ད་དཀའ་ངལ་དེ་སེལ་ཡང་མིན་ན་དམག་མཚམས་དེ་བཞག་ཡ་གི་འདོད་པ་ཡོད་པའི་བཟོ་འདྲ་ཅིག་གང་ལྟར་ད་ལྟའི་ཆ་ལ་བསྟན་གྱི་ཡོད་རེད་བ། ད་ཡིན་ན་དེ་བསྟན་ཡས་དེ་མཉམ་དུ་དེ་ཡང་དཔེ་ག་རེ་ཟེར་ད་དེ་པུ་ཏིན་མཉམ་དུ་སྐད་ཆ་བཤད་དེ་ལ་ཡང་ད་ལྟ་ཨ་རི་ལ་གོ་ཡང་ད་ལྟ་ཨ་རི་གི་ད་བའི་ཌེན་གྱི་ངོས་ནས་ཡང་དེ་ལ་ཆ་རྐྱེན་བཏིང་གི་ཡོད་རེད་བ། ད་ཆ་རྐྱེན་ག་རེ་བཏིང་གི་ལབ་ན་ཨ་ནི་གལ་སྲིད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་ལ་བཏང་བཞིན་པའི་དམག་མི་ཡོད་རེད་བ། འོ་དེ་ཚོ་ཚང་མ་ཕར་ར་ཤི་ཡ་ལ་ཕྱིར་འཐེན་བྱས། ཡང་མིན་ད་ལྟ་ཟ་རྒྱུ་ས་ཆ་ཚང་མ་ཚུར་སྤྲད་པ་ཡིན་ན་ཨ་ནི་ད་གང་ལྟར་ད་སྐད་ཆ་བཤད་ཡས་ཀྱི་དེ་འདྲས་ཀྱི་ད་གོ་སྐབས་ཡོད་རེད། ཡང་མིན་ན་གང་ལྟར་དམག་མཚམས་བཞག་ཡས་དེ་འདྲས་ཀྱི་ད་ལམ་པ་ཞིག་ཡོད་རེད་དོ། དེ་འདྲས་གང་ལྟར་ད་སྐད་ཆ་ཞིག་དང་གོང་དུ་བའི་ཌེན་གྱིས་བཤད་རེད་བ། ད་ཡིན་ན་དེའི་སྐད་ཆ་དེ་ལ་གང་ལྟར་ཕར་ཕྱོགས་ད་ལྟ་འདི་ག་རེ་ཟེར་ང་ཚོ་ར་ཤི་ཡ་ལ་རེད་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་ལ་ལན་གསལ་བོ་ཞིག་ཡོད་མ་རེད་བ། ད་དུང་ལན་གསལ་བོ་ཡོད་མ་ན་ད་དུང་གང་ལྟར་དེ་ལ་འདོད་པ་ཞེ་དྲག་ཡོད་མ་རེད་བ། ད་སྤྱིར་བཏང་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་ར་ཤི་ཡ་ལ་རེད་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་གང་ལྟར་གྲོས་མོལ་བྱས་རྗེས་ཨ་ནི་དཀའ་ངལ་དེ་སེལ་འདོད་པ་ཡོད་དེ་གསལ་བོ་གསལ་རྐྱང་རེད་བ། ད་ཡིན་ན་དཀའ་ངལ་དེ་ག་ལབ་ན་ཨ་ནི་ཕར་གྲོས་མོལ་བྱེད་སྐབས་སུ་ད་གྲོས་མོལ་དེ་ཡོང་བ་ལ་ཆ་རྐྱེན་ཞིག་བཏིང་གི་ཡོད་རེད་ཕྱོགས་གཉིས་རེད་བ། འོ་དེ་ཆ་རྐྱེན་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ད་ག་ནས་མེད་རྒྱུ་རུ་ཆགས་འདུག་ཡོད་རེད་ད་པུ་ཏིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་པུ་ཏིན་གྲོས་མོལ་བྱེད་འདོད་པ་ཡོད་བ། ཨ་ནི་གྲོས་མོལ་བྱེད་དེ་དཀའ་ངལ་དེ་སེལ་ཡས་ཀྱི་འདོད་པ་ཡོད་བ་ནས་ཡང་གྲོས་མོལ་བྱེད་ཐུབ་ཡས་ལ་ཆ་རྐྱེན་དེ་ད་པུ་ཏིན་གྱིས་ཁས་ལེན་ཐུབ་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་ཨ་ནི་ད་གོང་དུ་ད་ལྟ་ཨ་རི་གིས་བསྟན་རྒྱུ་ཆ་རྐྱེན་དེ་ད་རྦད་དེ་ར་ཤི་ཡའི་དམག་མི་ཚང་མ་ཡུཀ་རེན་ཕྱིར་འཐེན་བྱེད་པ་འདྲ་བོ། ཡང་མིན་ན་ས་ཆ་ཟ་རྒྱུ་ཚང་མ་ཚུར་སྤྲད་པ་ལ་ཉེ་ཚོ་ཨ་ནི་ཁོ་ཚོས་ཁས་ལེན་བྱེད་ཐུབ་ས་མ་རེད་ལབ་པ་རེད། དཔེར་ན་དེའི་སྐད་ཆ་དེ་སུས་ལབ་རེད་ཟེར་ན་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་མགྲིན་ཚབ་པ་ལབ་པ་རེད། ཡང་མིན་ན་པུ་ཏིན་གྱི་དྲུང་ཡིག་དེ་སྐད་ཆ་ག་རེ་ལབ་ན། ད་འགྲིག་གི་རེད་ཟེར་ང་ཚོ་སྐད་ཆ་བཤད་ན་ཞོག་ཨ། ཡིན་ན་སྐད་ཆ་དེ་མ་བཤད་སྔོན་ལ་ཨ་ནི་ད་དེང་སང་ཉེ་ཆར་ལ་ད་སྤྱི་ཟླ་8པ་9པ་ཚོའི་ནང་ལ་ཨ་ནི་ད་ག་ད་ང་ཚོ་ར་ཤི་ཡའི་ངོས་ནས་ཟ་སྐྱོ་ལབ་ཡང་མ་ང་ཚོ་ར་ཤི་ཡའི་ངོས་ནས་ད་ག་འདི་ར་ཤི་ཡ་བ་ལ་བཅུག་བཅུག་དེ་འདྲས་ཀྱི་ད་ཡུཀ་རེན་གྱི་ས་ཁུལ་བཞི་ཞིག་ཡོད་བ། ད་ང་ཚོ་ཡུཀ་རེན་ཤར་ནང་ལ་ས་ཁུལ་ཌོ་ནེ་སི་ལུ་ཧན་སི། ཨ་ནི་ལྷོ་ནང་ལ་ཛ་ཕོ་རི་ཤི་ཡ་དང་ད་ལྟ་ཁེར་སོན་ཡོད་བ། འོ་དེའི་ས་ཁུལ་བཞི་དེ་ཨ་ནི་ཁྱེད་ཚོ་ཨ་རི་གི་ངོས་ནས་ཨ་ནི་གཞུང་འབྲེལ་གྱི་ཐོག་ནས་ཁས་ལེན་བྱེད་དགོས་རེད། ག་རེ་ཁས་ལེན་བྱེད་དགོས་ལབ་ན་ཨ་ནི་དེའི་ས་ཁུལ་བཞི་དེ་ང་ཚོ་ར་ཤི་ཡ་ཡིན་པ་ཁས་ལེན་བྱེད་དགོས་ཟེར་བ། འོ་དེ་ཁས་ལེན་བྱས་པ་ཡིན་ན་ཨ་ནི་སྐད་ཆ་བཤད་ན་འགྲིག་གི་རེད་ལབ་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་སྐད་ཆ་ཐད་ཀར་བཤད་པ་ན་ཨ་ནི་ཁོ་གཉིས་གྲོས་མོལ་བྱས་ཏེ་ཡོང་ཡ་ཁོ་རང་ཡོད་མ་རེད། ད་རྡོག་རྡོག་བཤད་ན་ཨ་ནི་ཁོ་གཉིས་གྲོས་མོལ་བྱེད་དགོས་ལབ་ཡི་སྐབས་སུ་ད་ཆ་རྐྱེན་གྲོས་མོལ་བྱེད་ཐུབ་ཡས་ཀྱི་ཆ་རྐྱེན་དེ་རྦད་དེ་དབྱིན་ཇི་སྐད་དང་རྦད་ཨོ་པོ་ཟིཊ་ཆགས་རྦད་འགལ་ཟླ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆར་གྱི་ངོས་ནས་དཀའ་ངལ་དེ་སེལ་ཡས་ཀྱི་འདོད་པ་ཡོད་པའི་བཟོ་འདྲ་ཞིག་ཡོད་རེད་དེ། ཡིན་ན་འདོད་པ་ཡོད་པ་ནང་ལྟར་གྱི་ཨ་ནི་ཕི་ཡས་ད་གོམ་པ་རྒྱག་ཐུབ་ཡ་ལ་དཔེ་ཁག་པོ་ཆགས་ཀྱི་ཡོད་ད་ཆ་རྐྱེན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་དང་དཔེ་གནས་ཚུལ་བཟོ་འདྲ་ཞིག་གང་ལྟར་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རེད་བ། ཨ་ནི་དཔེར་ན་དེ་ནས་ང་ཚོ་དུང་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་མདང་དགོང་དུ་ད་བའི་ཌེན་གྱི་སྐད་ཆ་དེ་བཤད་ཚར་རྗེས་ལ་ཨ་ནི་ད་ར་ཤི་ཡའི་ངོས་ནས་དེ་འདྲ་གི་ལན་རེད་དེ་འདྲ་གི་ཡ་ལན་ཞིག་སྤྲད་སོང་བ། འོ་དེ་ཡ་ལན་དེ་སྤྲད་ཚར་རྗེས་ད་ག་རང་སྐབས་སུ་ལ་ཨ་ནི་ཡང་དེ་ད་ཨ་རི་གི་སྲིད་འཛིན་བའི་ཌེན་གྱིས་ནས་ཡང་སྐད་ཆ་ཏོག་ཙམ་ལོགས་ཀ་ཞིག་སླེབས་ཡོད་རེད་བ། ད་དེ་སྐད་ཆ་ལོགས་ཀ་ག་ལབ་རེད་ཟེར་ན་ཨ་ནི་ད་སྤྱིར་བཏང་དེ་ད་ང་ཚོ་ཨ་རི་གི་ཡིན་ན་རེད་ཡང་མ་ད་ང་བའི་ཌེན་སྲིད་གཞུང་གི་ཡིན་ནས་ཨ་ནི་དཀའ་ངལ་དེ་སེལ་ཡའི་ཆེད་དུ་ཨ་ནི་གང་ལྟར་པུ་ཏིན་ལ་ཡང་མ་ར་ཤི་ཡ་མཉམ་དུ་སྐད་ཆ་བཤད་ཡའི་གི་འདོད་པ་དེ་ཡོད་མདོག་མདོག་བཤད་ཡོད་རེད་བ། ཡིན་ན་སྐད་ཆ་བཤད་ཡའི་གི་འདོད་པ་ཡོད་བ་ཡིན་ན་ཡང་དེ་སྐད་ཆ་དེ་ད་ལྟ་རང་བཤད་ཀྱིན་ལབ་ནས་དེ་འདྲ་གི་འཆར་གཞི་དེ་འདྲ་གང་ཡང་མེད་ལབ་རེད། རྡོག་རྡོག་བཤད་ན་ད་ལྟ་རང་གྲོས་མོལ་ཡོང་བ་ཡི་དེ་འདྲ་གི་པའི་འཆར་གཞི་དང་གྲ་སྒྲིག་དེ་འདྲ་གང་ཡང་མེད་ལབ་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ད་ལྟའི་ཆ་ལ་ཡང་ཨ་རི་གི་ཡིན་ན་རེད་ཡང་མ་ད་ལྟ་ཨ་རི་ད་ལྟ་བའི་ཌེན་སྲིད་གཞུང་གི་ངོས་ནས་ད་ད་ལྟ་སྔོན་ལ་གི་འདོད་པ་ཡོད་དེ་ཕྱིར་འཐེན་བྱས། ད་ཕྱིར་འཐེན་བྱས་ཀྱང་ཕར་ཕྱོགས་ར་ཤི་ཡའི་ངོས་ནས་ཞེ་དྲག་འདོད་པ་ཞིག་བསྟན་གྱི་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་དེ་འདྲ་གི་པའི་ད་གནས་ཚུལ་ཡིན་ན་དེ་འདྲ་ཅིག་ཡོང་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ང་ཚོ་ད་དེ་ལྟ་གི་ག་རེ་ཟ་དེ་ད་ལྟ་ཨ་རི་གི་ངོས་ནས་དེ་འདྲའི་ད་གྲོས་མོལ་བྱས་བྱས་ད་དཀའ་ངལ་སེལ་ཡས་པའི་ཁ་ལོ་དེ་འདྲའི་གི་འདོད་པ་དེ་དང་གཞིགས་པའི་ཡང་ང་ཚོ་ད་ཁ་ལོ་དེ་ལ་ཐུང་ཐུང་ཞིག་བཤད་ཡོད་ན། ད་དེ་ག་རེ་བཤད་ཡོད་ན་ཨ་ནི་ཡང་ད་ལྟའི་ཆར་ག་ད་ཨ་རི་གི་ངོས་ནས་ག་རེ་བྱས་ནས་དཀའ་ངལ་དེ་སེལ་ཡས་འདོད་པ་ཡོད་རེད། རོ། ད་སྤྱིར་བཏང་དེ་ཨ་རི་གི་ངོས་ནས་ཕར་ལན་རོ་ད་བའི་པུ་ཏིན་ལ་གཡོག་ཡོད་དུ་གལ་སྲིད་པུ་ཏིན་འདོད་པ་ཡོད་ན་ཨ་ནི་ང་ཚོ་སྐད་ཆ་བཤད་འདོད་པ་ཡོད་ལབ་ཡ་ལབ་ཁ་བྱེད་དེ་ཡིན་ན་དངོས་གནས་ཚོས་ཨ་རི་ཡང་འདོད་པ་དེ་ཡོད་པ་དེ་གསལ་བོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ཨ་རི་ག་རེ་བྱེད་ཡོད་ལབ་ན་ད་གང་ལྟར་ད་ལྟ་གི་དམག་དེ་མུ་མཐུད་ཕུགས་མང་རུ་ཁར་མུ་མཐུད་པ་དེ་རྒྱུན་རིང་པོ་ཞེ་པོ་འགྲོ་ཡོད་ན་ཨ་ནི་ད་དེ་ཨ་རི་ལ་ད་ཁེ་བཟང་གལ་ཕལ་ཆེར་ང་རང་དེར་ཆགས་ཀྱི་ཡོད་ཀྱི་མ་རེད་བསམ་འདུག་བ། ད་དང་པོ་དེ་ལ་ཨ་ནི་དམག་དེ་པ་དེ་ཞེད་སྣང་ཚ་རུ་འགྲོ་ཡ་ཉེན་ཁ་ཡོད་རེད་བ། ད་འདི་ཞེད་སྣང་ཚ་རུ་འགྲོ་ཡས་ཀྱི་དེ་འདྲ་གི་བརྡ་ཡང་ཁ་སང་གི་མ་བསྟན་ཚར་སོང་ང་། དཔེར་ན་ཁ་སང་ཉི་མ་པོ་ལན་གྱི་ས་མཚམས་དེ་ཚོ་ནང་ལ་ཡིན་པ་དེ་མེ་ཤུགས་འཕུར་མདའ་དེ་ར་ཟག་སོང་རེད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་ད་ད་ལྟ་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་མོལ་དོ་བ་ཚོ་ནང་ལ་ཡང་ད་གློག་དང་ཆུ་ཡི་དཀའ་ངལ་སླེབས་འདུག་བ། ད་དཔེ་དེ་དཀའ་ངལ་དེ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་དེ་སླེབས་བསྡད་འདུག་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ག་རེ་ཟེར་ག་འདུག་ད་ཡུ་རོབ་ནང་ལ་ཡང་དཀའ་ངལ་དེ་སླེབས་ཀྱི་ཡོད་རེད། དཔེར་ན་ཡུ་རོབ་ནང་ལ་གེ་སི་སྣུམ་གྱི་དཀའ་ངལ་ཤུགས་འཕྲད་ཀྱི་རེད་བ། འོ་དེ་ཚོ་གི་ཚང་མ་ཡི་གང་ལྟར་ད་བའི་ཌེན་ཡིན་ན་རེད། ཡང་མིན་ན་བའི་ཌེན་སྲིད་གཞུང་ལ་གནོན་ཤུགས་ཅིག་སླེབས་ཀྱི་ཡོད་རེད་བ། ཨ་ནི་ད་དེ་ཕྱི་ལོགས་ཀྱི་གནོན་ཤུགས། ཨ་ནི་དེ་མཉམ་དུ་ད་ཨ་རི་ཁོ་རང་ནང་ལོགས་ལ་ད་གང་ལྟར་ཕའི་གནོན་ཤུགས་ཞེ་པོ་སླེབས་བསྡད་ཀྱི་རེད། དཔེར་ན་སྤྱི་མཐུན་ཚོགས་པ་ཡིན་ན་རེད། ཡང་མིན་ན་ཕར་ཕྱོགས་དེར་ཊམ་དང་ད་འབྲེལ་བ་གྱི་ཁོང་ཚོ་གནོན་ཤུགས་ཞེ་པོ་ཅིག་སླེབས་ཡོད་སྐབས་སུ། ཨ་ནི་ད་གང་ལྟར་བའི་ཌེན་གྱི་ངོས་ནས་ད་དཀའ་ངལ་དེ་སེལ་ཡས་ཀྱི་འདོད་པ་ཡོད་བ། ཡང་མིན་ན་གང་མགྱོགས་མགྱོགས་དེ་རིགས་ཀྱི་ད་སེལ་ཡས་ཀྱི་ཕའི་འཆར་གཞི་བཏིང་གི་མེད་རེད་ཟེར་ང་རང་དེ་འདྲ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ད་བའི་ཌེན་གྱི་ངོས་ནས་ཕར་གང་ལྟར་ད་བའི་ཌེན་ལབ་ཡང་མིན་ན་ད་བའི་ཌེན་སྲིད་གཞུང་གི་ངོས་ནས་ཨ་ནི་ད་དཀའ་ངལ་དེ་སེལ་ག་ལ་དེ་འདྲ་གི་ད་ཁ་ལོ་ད་ཁོང་ཚོ་གི་རྣམ་འགྱུར་བསྟན་པ་རེ་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་རུང་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ཡང་ད་ལན་ད་ཕལ་ཆེར་ཕྱི་ཟླ་12ཀྱི་ཚེས་2་1་2་ནང་ལ་ཡིན་ས་རེད་བ། ཨ་ནི་དེ་གི་ནང་ལ་ཡང་ད་ལྟ་ང་ཚོ་དེ་འཇར་མ་ནི་གི་ཅང་སི་ལོ་ཨོ་ལབ་ཤོལ་ཚི་ངོས་ནས་ཨ་ནི་ཡང་ཕར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲའི་གྲོས་མོལ་བྱས། ཁོ་གཉིས་ཁ་པར་གྱིས་བྱས་རེད་བ། ཨ་ནི་དེ་གྲོས་མོལ་དེ་ལ་ཕལ་ཆེར་ག་ལ་གང་འཚམ་ཆུ་ཚོད་ད་རིང་པོ་རུ་བྱས་རེད་བ། ཨ་ནི་དེ་གྲོས་མོལ་དེ་ནང་ལ་ཨ་ནི་ད་གང་ལྟར་ཅང་སི་ལོ་ཨོ་ལབ་ཤོལ་ཚི་ངོས་ནས་ཕར་ད་པུ་ཏིན་ལ་གནོན་ཤུགས་སྤྲད་ཡིན་ན་ཡང་མིན་ན་ཕར་པུ་ཏིན་ལ་རེ་བ་འདྲ་བོ་ག་རེ་བསྐྱལ་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ད་ར་ཤི་ཡ་ལོ་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གང་ལྟར་ཡིན་གཅིག་མིན་གཅིག་ད་གང་ལྟར་གྲོས་མོལ་གྱི་ཐོག་ནས་དཀའ་ངལ་དེ་སེལ་དགོས་རེད། ད་གང་ལྟར་ཕའི་ང་ཚོ་སྐད་ཆ་བཤད་ནས་སེལ་ཡས་མ་གཏོགས་ཨ་ནི་གང་ལྟར་ད་དམག་དེ་མུ་མཐུད་འགྲོ་བ་ཡིན་ན་རྩ་བ་ཉིད་ནས་གང་ལྟར་དེ་ཏག་ཏག་བསྡད་ཀྱི་མ་གཏོགས། ཡང་མིན་ན་རྩ་བ་ཉིད་ནས་གང་ལྟར་དེ་མཐའ་མ་དཀའ་ངལ་དེ་ཨ་ནི་ར་ཤི་ཡ་དང་གང་ལྟར་འཛམ་གླིང་ཁྱོན་ཡོངས་ལ་འཕྲད་ཀྱི་རེད་འདུག་དེ་འདྲའི་གང་ལྟར་ད་ཕའི་གནོན་ཤུགས་བཟོ་འདྲ་ཅིག་གང་ལྟར་སྤྲད་ཀྱི་འདུག་བ། ཨ་ནི་དམིགས་བསལ་ད་རུང་ཡང་ག་རེ་ཟེར་ད་དཔེ་དེ་ཡག་ཤོས་བྱུང་བ་ན་ཨ་ནི་ད་གང་ལྟར་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་ར་ཤི་ཡ་དམག་མི་ཚང་མ་ཕར་ཕྱིར་འཐེན་བྱེད་དགོས་རེད་ལབ་ནས་དེ་འདྲའི་གི་ད་ཕའི་རེ་བ་བཟོ་རྒྱག་ག་ཡིན་ན་ཡང་དེ་འདྲའི་གི་གང་ལྟར་གྲོས་མོལ་བཟོ་འདྲ་ཅིག་བྱས་འདུག་བ། ད་ཡིན་ན་དེ་གི་ཕའི་རེ་བ་རྒྱག་ག་དང་ཡང་མིན་ན་དེ་གི་ཕའི་གནོན་ཤུགས་སྤྲད་དེ་ལ་ཨ་ནི་ཕ་ནི་པུ་ཏིན་གྱི་ལན་དེ་རྦད་དེ་ལོགས་ཀ་སླེབས་ཀྱི་རེད། རེད་བ། རྡོག་རྡོག་བཤད་ན་ཨ་ནི་པུ་ཏིན་གྱི་ངོས་ནས་ཨ་ནི་ད་ལྟ་ཅང་སི་ལོ་ཨོ་ལབ་ཤོལ་ཚི་ངོས་ནས་བཤད་རྒྱུ་དེ་ཁས་ལེན་བྱས་བཞག་ཤོར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་རུང་ཡང་ཏོག་ཙམ་གང་ལྟར་ཞེད་སྣང་ཚ་བོ་བྱེད་མཁན་རྡོག་རྡོག་དེ་འདྲ་ལན་རྒྱག་གི་ཡོད་རེད། དཔེར་ན་ལན་ག་རེ་རྒྱག་ན་ཨ་ནི་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོང་གི་འདུག་བ། ཨ་ནི་དེ་གཏོར་སྐྱོན་བཏང་ཙང་མུ་མཐུད་བཏང་གི་འདུག་བ། ད་དེ་མཚམས་ཞེ་དྲག་བཞག་མི་འདུག་བ། འོ་དེ་གི་སྒང་ལ་དཔེར་ན་པུ་ཏིན་ག་རེ་བཤད་ལབ་ན་ཨ་ནི་དེའི་གཏོར་སྐྱོན་དེ་ཡང་རྦད་དེ་མ་བཏང་རང་བཏང་རེད་ཤག་ཟེར། ང་ཚོ་ལ་ད་དེ་ང་ཚོ་ལ་གདམ་ག་མི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་རྡོག་རྡོག་བཀག་ཐུབ་ཡ་མི་འདུག་རྡོག་རྡོག་ཨ་ནི་བཀག་ཐུབ་ཡ་མེད་པ་ཙམ་མ་དེ་ད་རུང་མུ་མཐུད་བཏང་གི་ཡིན་ད། མུ་མཐུད་བཏང་ཡ་ལ་ཞེད་སྣང་ཚ་བོ་ཞེ་པོ་བཏང་གི་ཡིན་ད་ལབ་ནས་དེ་འདྲ་གི་ལན་དེར་ཕ་ནི་ཚུར་གང་ལྟར་ད་པུ་ཏིན་གྱིས་རྒྱག་གི་ཡོད་རེད་བ། དཔེར་ན་དེའི་གཏོར་སྐྱོན་བཏང་ཡ་དེ་ན་རྦད་དེ་ང་ཚོ་ར་ཤི་ཡ་ལ་ཁག་མེད་ད་ཟེར། ད་དེ་རྡོག་རྡོག་ཁྱེད་ཚོ་ནུབ་ཕྱོགས་རྒྱལ་ཁབ་རེད། ཡང་མིན་ན་ད་ནུབ་ཕྱོགས་རྒྱལ་ཁབ་ཨ་རི་དང་ཡུ་རོབ་ལ་རེད་བ། འོ་ཁྱེད་ཚོ་གི་ངོས་ནས་དེ་འདྲ་གི་སྲིད་ཇུས་འདིང་སྟངས་དང་ཡང་མིན་ན་ཁྱེད་ཚོ་གི་ངོས་ནས་རྦད་དེ་གང་ལྟར་ཕའི་བསམ་བློ་བཏང་སྟངས་ཅིག་ལ་ག་ལ་ད་དེ་འདྲ་ནོར་བྱས་ཨ་ནི་ད་ལྟ་གི་དཀའ་ངལ་དེ་བྱུང་བ་འདུག་རེད་བ། འོ་དེ་འདྲའི་གང་ལྟར་ད་ལན་གྱི་བཟོ་འདྲ་རྒྱག་ག་རེད། ཡང་མིན་ན་དེ་འདྲ་གི་ཕར་ད་ཁ་ལོ་ད་ཡ་ལན་བཟོ་འདྲ་ཅིག་པུ་ཏིན་གྱིས་རྒྱག་གི་འདུག་རེད་བ། འོ་དེ་ཚོ་ལ་ལྟ་བ་ན་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་ལམ་སང་དཀའ་ངལ་དེ་སེལ་གྱི་འདོད་པ་མེད་བཟོ་འདྲ་རེད་བ། ཨ་ནི་ད་དེ་ལས་ལྡོག་སྟེ་གང་ལྟར་དཀའ་ངལ་དེ་སེལ་བ་ཡིན་ན་ཡང་གང་ལྟར་རྦད་དེ་པུ་ཏིན་ཁོ་རང་གི་ཆ་རྐྱེན་དེ་ཁས་ལེན་གྱི་རྡོག་རྡོག་རེད་བ། ཡང་མིན་ན་གང་ལྟར་པུ་ཏིན་ཁོ་རང་ཏོག་ཙམ་གང་ལྟར་ད་ཕའི་ཁ་ལོ་ད་ཆ་རྐྱེན་ལ་བརྟེན་པའི་ཏོག་ཙམ་ཡག་ག་དེ་བསྟན་ཐུབ་ཉེ་རུ་དེ་འདྲའི་གང་ལྟར་ཅིག་བཟོ་གི་མེད་རེད་བསམ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་ལྟ་འདི་ཅང་སི་ལོ་ཨོ་ལབ་ཤོལ་ཚི་དང་ད་ལྟ་པུ་ཏིན་གཉིས་བར་ལ་གང་ལྟར་སྐད་ཆ་བཤད་རྒྱུ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་མཉམ་དུ་ད་རུང་ཡང་ད་ལྟ་འདི་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་པུ་ཏིན་གྱི་ངོས་ནས་ད་ཨོ་ལབ་ཤོལ་ཚི་ལ་དེ་འདྲ་གི་ལན་ཏོག་ཙམ་ད་ལན་ཁ་ལོ་རྫིག་པོ་རྒྱག་ག་ཡིན་ན་ཡང་དེ་འདྲའི་ལན་ཏོག་ཙམ་དྲག་པོ་རྒྱག་ག་འདྲ་བོ་དེ་རྡོག་རྡོག་བཤད་ན་ཨ་ནི་ད་གང་ལྟར་པུ་ཏིན་ལབ་མཁན་དེ་གི་མི་དེ་ལ་ཕར་ཏོག་ཙམ་གུས་གུས་ཞུམ་ཞུམ་བྱས་པ་དང་ཕར་རེ་བ་ཞིག་བསྟན་པ་ན་ཨ་ནི་ཁོས་རྩ་བ་ཉིད་ནས་མགོ་སྒུར་གི་མ་རེད་རྡོག་རྡོག་ད་དེ་འདྲ་བཤད་ཀྱི་གནས་ཚུལ་ཡིན་པ་དེ་རེད་བ། དེ་ཡང་དཔེར་ན་ཆ་བཞག་ན་ད་དེ་ཨོ་ལབ་ཤོལ་ཚི་ངོས་ནས་ད་དུང་པུ་ཏིན་ལ་ཕར་ཁ་པར་བཏང་རྗེས་ད་ད་རུང་ཡིན་ན་ཕར་པུ་ཏིན་ལ་རེ་བ་བཟོ་འདྲ་ཞུ་གི་ཡོད་རེད། ད་གང་ལྟར་རྦད་དེ་གྲོས་མོལ་གྱི་ཐོག་ནས་དཀའ་ངལ་དེ་སེལ་དགོས་རེད་ད་ཟེར་རེད་བ། ཡང་མིན་ན་གང་ལྟར་ར་ཤི་ཡའི་དམག་མི་ཚང་མ་ཡུཀ་རེན་ཕྱིར་འཐེན་བྱེད་དགོས་རེད་ལབ་དེ་འདྲ་གི་ཕར་ཅིག་སྐད་ཆ་བཤད་གི་རྡོག་རྡོག་བཤད་ན་ཆུ་ཆུ་དེ་གི་རེ་བ་ར་རྒྱག་གི་ཡོད་རེད་བ། འོ་དེ་གི་ཤུགས་ལ་གང་ལྟར་པུ་ཏིན་ད་རུང་ཡིན་ན་ཏོག་ཙམ་ཁོ་རང་རྫིག་པོ་ར་ཚོར་གི་ཡོད་རེད། ད་ཁོ་རང་ད་རུང་ཏོག་ཙམ་ད་ཁོ་རང་ཏོག་ཙམ་ཁ་ལོ་ད་རྦད་དེ་དབང་ཆ་ཆེ་བ་ཡོད། ཡང་མིན་ན་ཁོ་རང་ཏོག་ཙམ་སྟོབས་ཆེ་བ་ཡོད་དེ་འདྲ་ཚོར་གི་ཡོད་རེད་བ། འོ་དེ་འདྲ་ཚོར་ར་བརྟེན་བྱས་ཨ་ནི་ཁོས་ལན་ཡང་དེ་འདྲ་རུ་རྒྱག་གི་ཡོད་རེད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཅིག་ལབ་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ཨོ་ལབ་ཤོལ་ཚི་དང་དེ་ད་དེ་གི་པུ་ཏིན་གཉིས་བར་ལ་སྐད་ཆ་བཤད་དེ་འདྲ་རུ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ངོ་ཐོག་ཡང་རྦད་དེ་ཐག་གཅོད་གལ་ཆེ་བ་ཞིག་ག་རེ་བྱུང་ཡོད་ན། ད་དེ་ད་ལྟ་ང་ཚོ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཨ་ནི་G7་གཉིས་ཀྱི་G7་ད་རྒྱལ་ཁབ་བདུན་ཅུ་བ་ཁོ་ཚོ་གཉིས་ཀྱི་ངོས་ནས་ད་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་གང་ལྟར་ར་ཤི་ཡའི་སྣུམ་ལ་ཨ་ནི་ཡང་དེ་འདྲ་གི་ད་དཔལ་འབྱོར་གྱི་ཉེས་པ་བཟོ་འདྲ་བཏང་གི་ཡིན་ལབ་རེད་བ། ཨ་ནི་ད་ཉེས་པ་བཏང་ང་དེ་ལ་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ པྲེ་སི་ཀེབ་ལབ་ཀྱི་འདུག་བ། པྲེ་སི་ཀེབ་རེད་བ། ད་ཡིན་ན་དེ་སྤྱིར་བཏང་དཔལ་འབྱོར་གྱི་ཚིག་འགྲོ་ག་ད་དེ་ངས་ལམ་སང་གསལ་པོ་གསལ་རྐྱང་གོ་ཚིག་མ་སོང་བ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་དེ་འདྲ་བརྒྱུད་བྱས་ཨ་ནི་ཁོ་ཚོ་གིས་ད་ར་ཤི་ཡའི་སྣུམ་ལ་དེ་འདྲ་གི་ད་དཔལ་འབྱོར་གྱི་ཉེས་པ་བཏང་ཡིན་ལ་རེད་བ། དཔེར་ན་དེ་བརྒྱ་ཆ་སྐོར་ན་བརྒྱ་ཆ་60་ཙམ་ཞིག་ག་ཚོད་བཏང་ཡ་ལབ་ཀྱི་ཟེར་བ། 60%་རེད་བ། ཁ་སང་ཉི་མ་ད་65་རེད་འདུག་གང་ལྟར་65་རེད་འདུག་བ། ད་ད་ལྟའི་ཆར་གང་ལྟར་60་ཙམ་བཏང་ཡ་ལབ་ཡ་ཅིག་དཔལ་འབྱོར་ཉེས་པ་བཏང་ཡ་འདྲ་ཅིག་ལབ་ཀྱི་འདུག་བ། ཨ་ནི་དམིགས་བསལ་དེ་ཡིས་གང་ལྟར་ད་དཔལ་འབྱོར་གྱི་ཉེས་པ་ཡིན་ན་ཡང་མིན་ད་ང་ཚོ་ཨིན་ཇི་སྐད་ནས་ཞུས་པ་ན་པྲེ་སི་ཀེབ་ལབ་མཁན་འདི་སྒང་ལ་ཐག་གཅོད་ཡོང་བ་དེ་ཁ་སང་སྔོན་མ་ནས་ཁོ་ཚོ་གི་དེ་འདྲ་གྲོས་མོལ་དང་བགྲོ་གླེང་དེར་བྱུང་ཡོད་ལ། ད་ཡུ་རོབ་སྤྱི་མཐུན་ཚོགས་པ་དང་G7་དེ་རེད་བ། ཡིན་ན་ཁ་སང་སྔོན་མ་ཁོ་ཚོ་རྦད་དེ་ཚང་མ་མཉམ་རུབ་དེར་གལ་བྱུང་ཡོད་ས་མ་རེད་བ། ད་ཡིན་ན་ད་ལྟའི་ཆར་ཁོ་ཚོ་རྦད་དེ་མཉམ་རུབ་ཀྱི་ཐོག་ནས་ད་དེ་འདྲ་གི་ཁོ་ཚོ་གི་ཁྱབ་བསྒྲགས་གོང་ནས་བྱས་ཡོད། ད་གང་ལྟར་ར་ཤི་ཡའི་སྣུམ་ལ་དེ་འདྲ་བཏང་ཡ་རེད་བ། ཨ་ནི་དེ་བཏང་རྗེས་གང་ལྟར་བས་ད་པུ་ཏིན་ལ་དཀའ་ངལ་འཕྲད་ཡ་རེད། ཡང་མ་རེད་པུ་ཏིན་ལ་གང་ལྟར་གནོན་ཤུགས་ཤིག་སྤྲད་ཤེས་འདུག་ཨ་ནི་དེ་འདྲ་བྱེད་ཀྱི་འདུག་གང་ལྟར་ཁོ་ཚོ་ཅིག་ལས་དྲང་དང་དེ་འདྲའི་ཐག་གཅོད་གལ་ཆེ་བ་ཞིག་བྱུང་ཤག་རེད་བ། ད་ནི་ཡིན་ན་ཡང་དེའི་ཐག་གཅོད་དེ་ལ་ཡང་དེ་ལྟ་དེ་ར་ཤི་ཡ་དང་ནི་ཡང་ཡུཀ་རེན་གཉིས་ཀྱི་ལྟ་སྟངས་དེ་ལོགས་ཀ་ལ་ཡོད་རེད་བ། དཔེར་ན་ཆ་བཞག་ན་ར་ཤི་ཡའི་ངོས་ནས་ག་རེ་བྱས་ན་ད་དེ་དེ་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཨ་ནི་དེ་ལྟ་G7་གི་ངོས་ནས་ད་དེ་འདྲའི་གི་ཐག་གཅོད་བྱེད་རྒྱུ་དེ་ལ་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་རྩ་བ་ཉིད་ནས་དེ་ཁས་ལེན་དེ་ལ་མེད་ཟེར་བ། ཨ་ནི་ཁས་ལེན་མེད་པ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་དེའི་ཐག་གཅོད་དེ་ལ་དེ་ལྟ་ཉམས་ཞིབ་བྱས་དང་བྱེད་བཞིན་པ་ཡིན་ཟེར་བ། འོ་དེ་གི་ཤུགས་ལ་གང་ལྟར་ད་དེ་རྦད་དེ་ཞེད་སྣང་ཚ་ཡོད་ན་ཨ་ནི་ཡང་ཅིག་ཡ་ལན་ཅིག་སྤྲད་ཀྱི་འདུག་དེ་འདྲའི་གང་ལྟར་ད་རྣམ་འགྱུར་གྱི་བཟོ་འདྲ་ཅིག་བསྟན་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡིན་ད་ལྟ་ཚུར་ཕྱོགས་ཡུཀ་རེན་ད་ལྟ་ཡུཀ་རེན་ལ་ཡུཀ་རེན་གྱི་ལྟ་སྟངས་ག་ལབ་ན་ཨ་ནི་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེ་དཔལ་འབྱོར་གྱི་ཉེས་པ་དེ་རྦད་ད་རུང་ཡང་གུ་ཡངས་ཚར་ཚར་རེད་ཟེར། རྦད་དེ་ད་རུང་ཡང་རྦད་དེ་ཆུང་དྲགས་རེད་ཟེར་བ། རྡོག་རྡོག་ཚར་བ་ན་རྡོག་རྡོག་བཤད་པ་ན་ཨ་ནི་ད་དེ་ལས་ཡང་ག་ད་ཞེད་སྣང་ཚ་ཞིག་བཏང་དགོས་རེད་རྡོག་རྡོག་བཤད་འདུག་བ། ཨ་ནི་གལ་སྲིད་དེ་འདྲ་བཏང་བཤད་པ་ན་ཨ་ནི་པུ་ཏིན་ལ་ཞེ་དྲག་ཞེ་དྲག་ཅིག་ཕར་འགུལ་སྐྱོད་ཞིག་བཏང་ཐུབ་ཀྱི་མ་རེད་རྡོག་རྡོག་ག་དེ་འདྲ་གི་ད་ཕར་སྐད་ཆ་ཞིག་ག་ད་ཛེ་ལན་སི་ཀི་གིས་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ན་ད་འདི་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་སྣུམ་དང་དེ་འདྲ་འབྲེལ་བྱས་དཔལ་འབྱོར་གྱི་ཉེས་པ་བཏང་སྐོར་ལ་དེ་འདྲ་རོབ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་ནི་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐུག་པ་རང་ད་ལྟ་ང་ཚོ་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་ད་སི་པན་ཡོད་བ། ཨ་ནི་སི་པན་ནང་ལ་ཡོད་རྒྱུ་ད་ལྟ་དེ་ཡུཀ་རེན་གྱི་ད་ལྟ་ང་ཚོ་གཞུང་ཚབ་ཡོད་བ། འོ་དེ་གི་ནང་ལ་ད་དེ་གང་ལྟར་གང་ལ་བ་ཚོ་ད་སྡིགས་ར་གི་དེ་རེད་བཟོ་ར་ད་ལྟ་དེ་འདྲ་གི་ད་བམ་བཟོ་ར་ཅིག་བཏང་ཡོད་རེད་བ། ཨ་ནི་ད་དེ་གི་བམ་ལ་བ་ད་སྤྱིར་བཏང་ཡིག་སྐོགས་ནང་བཏང་གི་ང་ཚོ་ཕར་ཅ་ལག་ཅ་ལག་ཕར་ཚུར་བསྐུར་གི་ཡོད་རེད་བ། འོ་དེ་འདྲ་ཅ་ལག་ཚུར་བསྐུར་ཡོད་རེད་བ། ཡིན་ན་ནང་ལོགས་ལ་བམ་བླུགས་ཡོད་རེད་བ། དཔེར་ན་དེ་གི་ད་ང་ཚོ་བམ་བླུགས་རྒྱུ་དེ་གི་ད་ཡིག་ཅ་ལག་བཏང་ཡ་འདྲ་དེ་དང་ད་ང་ཚོ་ཨིན་ཇི་ནས་པར་སལ་ལབ་རེད་བ། དེ་ཡང་ད་ལྟ་ཡུཀ་རེན་གྱི་ད་ལྟ་ང་ཚོ་ག་རེ་ཟེར་གཞུང་ཚབ་ཙམ་མ་ཡིན་པ་ཨ་ནི་སི་པན་གྱི་དེ་འདྲ་གི་ད་ང་ཚོ་ཁ་ལོ་ད་ང་ཚོ་ད་ལྟ་པ་རའིམ་མི་ནི་སི་ཊར་ལབ་དགོས་རེད་བ། ཁོ་ཡི་ནང་ལས་ཨ་ནི་དེ་མཉམ་དུ་ད་ལྟ་དེ་བདེ་སྲུང་བཀའ་བློན་ནང་ལས་དེ་འདྲའི་ག་ད་གནས་ཚུལ་ཅིག་ཕའི་ནང་ལ་བྱུང་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟ་དཔེར་ན་ད་ལྟ་ཕལ་ཆེར་དེ་གི་གཞུང་ཚབ་ནང་ལ་སླེབས་དེ་ཕལ་ཆེར་ང་ཚོ་ཡི་ད་ཁ་ལོ་ད་དེ་ཅ་ལག་དེ་ཕར་ཁ་ཕྱེ་དགོས་སུ་ཕལ་ཆེར་ད་བམ་ཞིག་འཐོར་བྱས་ད་མི་གཅིག་ལ་རྨས་སྐྱོན་ཕོག་ཟེར་བ་ཡིན་ན་རྨས་སྐྱོན་ད་ཞེད་སྣང་ཚ་ཕོག་ཟེར་མ་རེད། གང་ལྟར་ཏིག་ཞིག་ད་རྨ་ཁ་ཆུང་ཆུང་འདྲ་ཞིག་གང་ལྟར་ཟེར་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲའི་གི་གནོན་ཤུགས་སྤྲད་ནས་ཡང་དེ་འདྲའི་གི་སྡིགས་ར་སྤྲད་དེ་ཡོང་གི་ཡོད་རེད་བ། ད་ཡིན་ན་དེའི་ནང་ལ་བམ་ཡོད་རྒྱུ་དེ་ཡང་བམ་དེ་ཏིག་དེ་རེད་ཤག་ད་ལྟ་སི་པན་གྱི་ཟེར་རྒྱུ་དེ་TU-90་ལབ་ནས་དེ་འདྲའི་གི་བམ་ཞིག་རེད་ཤག་ལབ་རེད་བ། ཡང་དེ་གི་ཤུགས་ལ་ག་ལབ་ཟེར་ན་ཡང་དེ་བམ་དེ་ད་ལྟ་དཔེར་ན་ད་ད་དུང་ད་ལྟའི་ཆར་དེ་བཏང་སྐབས་སུ་ལམ་སང་དོགས་པ་དེ་ར་ཤི་ཡ་ལ་ཟ་ཡ་རེད་བ། ད་ཡིན་ན་དེ་ར་ཤི་ཡ་མིན་པའི་བཟོ་འདྲ་ཡང་དེ་འདྲ་གང་ལྟར་བསྟན་ཡ་ཆེད་དུ་ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་དེ་འདྲའི་གི་ད་ཅིག་ཡོང་གི་འདུག་རེད་བ། ད་ཡིན་ན་དེ་དཀའ་ངལ་དེ་དངོས་གནས་ཚུལ་གྱི་ར་ཤི་ཡས་བྱས་ན་ཡང་དེ་ར་གཞན་པ་དེ་བྱས་ན་ད་ལྟའི་ཆར་ལ་གསལ་པོ་གང་ཡང་ཡོད་མ་རེད་བ། དཔེར་ན་དེ་ད་ར་ཤི་ཡའི་ངོས་ནས་ཡང་ད་དེའི་སྒང་ལ་དཔེ་དེ་རྩ་བ་ཉིད་ནས་ཁས་ལེན་མེད་བ། ཁས་ལེན་མེད་བ་ཙམ་མ་ཟད་ཨ་ནི་དེའི་སྒང་ལ་དཔེ་དེ་སྐྱོན་བརྗོད་ཞེ་པོ་བྱས། ཨ་ནི་དེ་བྱེད་སྟངས་དེ་དཔེ་དེ་འཇིགས་སྐུལ་ནུས་པ་བྱེད་སྟངས་རེད་འདུག་ག་ད་དེ་འདྲ་གི་ཅིག་བྱས་ཆགས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲ་ཡི་གང་ལྟར་དཔེ་འདི་ག་རེ་ཟེར་ང་ཚོ་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་གཞུང་ཚབ་ལ་དེ་འདྲ་གི་སྡིགས་ར་བསྐུལ་ཡས་ཀྱི་དེ་འདྲ་གི་ད་ཡི་གེ་བཏང་ཡ་རེད་བ། དེ་དང་ད་དེ་ག་རེ་ཟེར་ང་ཚོ་དེ་སི་པན་ནང་ལ་ཙམ་མ་ཡིན་པ་ག་ད་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ནང་ལ་ག་ད་དེ་འདྲ་གི་བཏང་ཡོང་གི་འདུག་ལ་རེད་བ། ད་གང་ཚོ་སེམས་ཅན་གྱི་མཚན་རྟགས་འདྲ་བོ་ཅིག་གང་ལྟར་རྒྱབ་ཅིག་བཏང་ཡོང་གི་འདུག་ལ་རེད་བ། འོ་དེ་འདྲའི་གང་ལྟར་གནོན་ཤུགས་སྤྲད་ཆེད་དུ་རེད་བ། ད་ཡིན་ན་གནོན་ཤུགས་དེ་སྤྲད་མཁན་ར་ཤི་ཡ་ཡིན་དང་མིན་མིན་དེ་ད་གལ་གསལ་བོ་ཞིག་གལ་མི་འདུག་རེད་བ། དཔེར་ན་དེ་གི་མཉམ་དུ་ད་རུང་ཡང་གལ་ཆེ་བོ་ཞིག་ག་འདུག་ན་ཨ་ནི་ད་ལྟ་གོང་དུ་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་གཞུང་ཚབ་ཀྱི་འགྲམ་དུ་ནང་ལ་གང་ལྟར་དེ་འདྲ་གི་ད་བམ་གྱི་བཟོ་འདྲ་ཡང་དེ་འདྲ་གི་ད་ཅ་ལག་ཞེད་སྣང་ཚ་པོ་དེ་བཞག་ཡོང་གི་འདུག་ད་རེད་བ། ཨ་ནི་དེ་བཞག་ལ་བརྟེན་བྱས་ད་ལྟ་ཉེན་རྟོག་པ་མང་པོ་ཞེ་པོ་ཞིག་གང་ལྟར་བརྟག་དཔྱད་བྱས་དེ་འདྲ་གི་ད་གནས་ཚུལ་དེ་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་གང་ལྟར་གནས་ཚུལ་དེ་ཏིག་ཙམ་རྙོག་དྲ་ཚ་བོ་ཡོད་པ་དེ་ཕར་ཚུར་གང་ལྟར་ཞེ་དྲག་དབྱེ་བ་ཕྱེ་མ་ཐུབ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ན་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་རེ་བ་ཅིག་ཡིན་ས་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་གནངས་ཉིན་དེ་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་ཡ་གི་ཐབས་ཤེས་བྱས། ཨ་ནི་ཚང་མས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།